བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7་པའི་ཚེས་15་དང་ཕྱི་ལོ་2013་ཟླ་བ་8་པའི་ཚེས་21་གཟའ་ལྷག་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་ཧུན་སུར་རབ་རྒྱས་གླིང་དུ་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ཚོགས་ཆེན་ཐེངས་དགུ་པ་དབུ་འཛུགས་གནང་བ་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་བོད་མིའི་མཉམ་འབྲེལ་ཚོགས་པའི་འཛིན་སྐྱོང་ཚོགས་ཆེན་ཐེངས་13་པ་འགོ་འཛུགས་གནང་བ། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་གསར་འགྱུར་ཚན་པས་བཅར་འདྲི་ཞུ་བ། ཡང་ད་རིང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་པ་བཅས་ཀྱི་སྐོར་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ཉིན་གསུམ་གྱི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ཚོགས་ཆེན་ཐེངས་དགུ་པ་དབུ་འཛུགས་གནང་འདུག་ད་རིང་ཚོགས་འདུ་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གདན་འདྲེན་ཞུས་གནང་འདུག་རྩ་བའི་རྒྱ་གར། འབྲུག་བལ་ཡུལ་བཅས་ཀྱི་ནང་བོད་མིའི་གནས་སྡོད་གཞིས་ཆགས་44་ཡོད་པའི་ནང་ནས་གཞིས་ཆགས་24་སོ་ནམ་འདེབས་ལས་གནང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དགོངས་གཞིར་རྒྱ་གར་ནང་གི་སོ་ནམ་གཞིས་ཆགས་ཁག་ཆ་ཚང་སྐྱེ་ལྡན་དང་རང་བཞིན་གྱི་སོ་ནམ་འདེབས་ལས་ཐོག་བཟོ་རྒྱུའི་འབད་བརྩོན་གནང་བཞིན་པ་རེད། སྲིད་བྱུས་འདིའི་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། འདས་པའི་ང་ཚོས་ལས་ཀ་བྱས་པ་དེ་ལ་བསྐྱར་གསོ་ཐེབས་ཡོད་པ་ཞིག་ད་ལྟ་ས་གི་བཅུད་ཡོངས་རྫོགས་ཉམས་བསྡད་ཡོད་རེད། གཞིས་ཆགས་ནང་ལ་ཕྱིན་པ་ཡིན་ན། ང་ཚོ་འཐུང་ཡག་གི་ཆུ་དེ་གྱད་ཚང་མ་ས་འོག་ཆུ་རེད། ས་འོག་ཆུ་དེ་རིང་ཁ་སང་ཆུ་གཅིག་ལ་བརྟག་དཔྱད་གནང་པ་ཡིན་ན་ད་ཆུ་དེ་གི་ནང་ལ་ན་ཚ་20་30་མེད་པའི་ཆུ་རྩ་བ་ནས་ཡོད་མ་རེད། ཞིབ་ཚགས་པོས་ཀྱི་བརྟག་དཔྱད་བྱས་པའི་གི་དེ་གྲུབ་འབྲས་སྙན་ཐོ་དེ་ལ་བལྟས་པ་ཡིན་ན་ཆུ་དེ་འཐུང་ཕོད་ཡ་མེད་པའི་ཆུ་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོར་ཡུག་ལ་འབག་བཙོག་ཤོར་བསྡད་ཡོད་རེད། རྫས་ལུད་རྫས་སྦྱོར་གྱི་རྫས་ངན་གྱི་རླངས་དེ་གཞིས་ཆགས་ཀྱི་ཁོར་ཡུག་དེའི་ནང་ལ་ཡ་ཁྱབ་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་སྟོན་ཐོག་བཏབ་པའི་གི་རིགས་དེ་ལ་ཡ། སྟོན་ཐོག་ཅིག་ཐོན་གྱི་ཡོད་རེད་དེ། སྟོན་ཐོག་དེའི་ནང་ལ་ད་ནད་རིགས་འདྲ་མིན་སྣ་ཚོགས་ཅིག་གི་ཡང་འདྲེས་བསྡད་པའི་སྟོན་ཐོག་ཅིག་ཡོད་རེད། དེ་ལ་ཡང་སྟོན་ཐོག་ཡོངས་རྫོགས་ལ་ཡང་སེར་ལས་ཤོར་བསྡད་ཀྱི་ཡོད་རེད། ད་དེ་གྱད་དེ་ང་ཚོ་མི་གིས་ཟས་ཡོང་དུས་ཨ་ནི་ཁོ་མི་ལ་ན་ཚ་འདྲ་མིན་སྣ་ཚོགས་ཅིག་དེ་སྔ་གོ་མ་མྱོང་བ་གི་ཨ་ནི་བས་ན་ཚ་འདྲ་མིན་དེ་འདྲ་ཡོད་རེད། བྱས་ད་དེ་ཚོ་རིགས་དེ་ག་ནས་ཡོང་གི་ཡོད་རེད་ཞུས་པ་ན་ཕྱོགས་གཅིག་ནས་ང་རང་ཚོའི་གི་བྱེད་བབ་ལ་བརྟེན་བྱས་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཅིག་གི་ཐར་ཐབས་ཅིག་དང་། གཉིས་པ་དེ་ལ་ད་ལྟའི་ས་འོག་གི་ཆུ་རྫོར་པོ་ཆགས་པ་དེ། ད་ཆུ་གཙང་མ་བཟོ་དགོས་ཀྱི་ཡོད། ཆུ་གཙང་མ་བཟོ་ཡ་ལ་ཐབས་ལམ་གཞན་དག་ག་གེ་ཡོད་མ་རེད། སྐྱེ་ལྡན་སོ་ནམ་སྒང་ལ་མ་ཕྱིན་པས་ནི་ཡོང་ཡ་ག་གེ་ཡོད་མ་རེད། ཁོར་ཡུག་གཙང་མ་བཟོ་ཡ་གི་ཆེད་དུ་སྐྱེ་ལྡན་སོ་ནམ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཞིང་པ་ཚད་ལྡན་ཅིག་བྱེད་ཡ་གི་ཆེད་དུ་ཞིང་པ་རང་མགོ་ཐོན་པ་ཅིག་ཡོང་ཡ་གི་བསམ་བློ་ཡོད་པ་ཡིན་ན་སྐྱེ་ལྡན་སོ་ནམ་ལས་ལྷག་གི་ཐབས་ལམ་གཞན་དག་ག་གེ་ཡོད་མ་རེད། ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཁ་སང་ཕྱི་ཚེས་20་ཉིན་བོད་མིའི་མཉམ་འབྲེལ་ཚོགས་པའི་འཛིན་སྐྱོང་ཚོགས་ཆེན་ཐེངས་13་པ་འགོ་འཛུགས་གནང་འདུག་ཚོགས་འདུ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་མི་མང་མཉམ་འབྲེལ་ཚོགས་ཁང་ནང་གནང་བཞིན་འདུག་ཁ་སང་ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཕེབས་གནང་སྟེ། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གཟིགས་རྒྱང་རིང་པོའི་དགོངས་བཞེད་འོག་བོད་མིའི་མཉམ་འབྲེལ་ཁག་ཐོག་མར་གསར་འཛུགས་གནང་བའི་སྐོར་དང་། ང་ཚོ་བོད་མིའི་སྤྱི་ཚོགས་ནང་ཕྱིའི་རོགས་དངུལ་ལ་བརྟེན་པ་སོགས་གཞན་བརྟེན་གྱི་བསམ་བློ་ཡོད་པ་དེར་མ་འོངས་པར་བསམ་བློ་དེ་དག་དོར་བ་བྱེད་དགོས་པའི་ལམ་སྟོན་གསུང་བཤད་དང་། དེ་བཞིན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་ལས་འཆར་ཁག་འཕྲལ་སེལ་གྱི་དགོས་མཁོ་ཙམ་མིན་པར་མི་རབས་ནས་མི་རབས་རྒྱུན་གནས་ཐུབ་རྒྱུའི་ཕུགས་རྒྱང་རིང་པོར་དམིགས་ཏེ་ལས་རིམ་སྒྲིག་རྒྱུ་ཧ་ཅང་གལ་ཆེ་ཡིན་པའི་སྐོར་བཅས་ཀྱི་གསུང་བཤད་གནང་འདུག་ཉིན་གསུམ་གྱི་རིང་ཚོགས་འདུ་དེའི་སྐབས་བོད་མིའི་མཉམ་འབྲེལ་ཁག་གི་ལས་བསྡོམས་དང་རྩིས་ཁྲ། དེ་བཞིན་སྔ་ལོའི་གྲོས་ཆོད་ལ་བསྐྱར་ཞིབ་དང་མ་འོངས་པར་མཉམ་འབྲེལ་གྱི་ལས་གཞི་གསར་གཏོད་དང་འཛིན་སྐྱོང་ཚགས་ཚུད་རུ་གཏོང་རྒྱུ་སོགས་ཀྱི་ཐད་ལ་གོ་བསྡུར་སྦྱང་བཤད་གནང་བ་བརྒྱུད་ཚོགས་ཆེན་གྱི་གྲོས་ཆོད་གཏན་འབེབས་གནང་གི་ཡོད་པ་རེད་འདུག་ཁ་སང་ཚོགས་ཆེན་ཐེངས་13་པའི་དབུ་འབྱེད་མཛད་སྒོར་ཕྱོགས་བཞུགས་སྤྱི་འཐུས་དང་ས་གནས་འགོ་འཛིན་རྣམ་པ། དེ་བཞིན་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་དང་སྤྱི་ཁྱབ་འགན་འཛིན། ས་གནས་འདྲ་མིན་ནས་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ་སོགས་མཉམ་ཞུགས་བྱས་འདུག་མཉམ་འབྲེལ་གྱི་ལོ་འཁོར་ཚོགས་འདུ་དེའི་ཐོག་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་པད་མ་བདེ་ལེགས་ལགས་དང་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་གཉིས་ཀྱིས་མཉམ་འབྲེལ་གྱི་ལས་དོན་ཞུ་ཕྱོགས་དང་ལས་བསྡོམས་སྙན་སྒྲོན་བཅས་གནང་འདུག་ད་ལྟའི་ཆར་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པའི་ཁྱབ་ཁོངས་སུ་མཉམ་འབྲེལ་ཁག་15་དང་ཚོགས་མི་25000་ལྷག་དེ་བཞིན་ལས་བྱེད་600་ཙམ་ཞིག་ཡོད་པ་རེད་འདུག་བཀའ་ཤག་སྐབས་14་པའི་ལས་འཁུར་ཞུས་ཏེ་ལོ་2་ཧྲིལ་པོ་འཁོར་བའི་དུས་མཚམས་སུ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་གསར་འགྱུར་ཚན་པ་Tibet.net་ནས་སྲིད་སྐྱོང་མཆོག་གི་ཐུགས་འགན་བཞེས་ནས་ད་བར་ལས་དོན་ག་འདྲ་བྱུང་ཡོད་སྐོར་དང་། སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ནས་ཕན་ཐོགས་གང་བྱུང་ཡོད་པ། དེ་བཞིན་བོད་མིས་རང་ལུས་མེར་སྲེག་བཏང་དགོས་དོན་དང་དེར་སྒྲིག་འཛུགས་ནས་གདོང་ལེན་ཞུ་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས། དེ་བཞིན་བཙན་བྱོལ་ནང་ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་སོགས་ཀྱི་སྐོར་བཅར་འདྲི་ཞུས་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་རྣམ་པ་ཚོས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་Tibet.net་ཐོག་ནས་གཟིགས་རྒྱུ་ཡོད། ཡང་ད་རིང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་དུས་དྲན་ཡང་འཁེལ་གྱི་འདུག་ བོད་ཀྱི་ཟློས་གར་ཚོགས་པ་ནི་བཙན་བྱོལ་ནང་གི་བོད་ཀྱི་སྲོལ་རྒྱུན་ཟློས་གར་སྒྱུ་རྩལ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་མཁན་གྱི་བསྟི་གནས་གཙོ་བོ་ཞིག་ཆགས་ཡོད་པ་རེད། ཚོགས་པ་འདི་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཆེ་བཞེས་ཐོག་ནས་ཕྱི་ལོ་1959འི་ལོར་གསར་འཛུགས་གནང་བ་ཞིག་རེད། འདས་པའི་ལོ་50འི་སྔོན་གྱི་གཞུང་ཞབས་རྙིང་པ་ཁོང་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཟློས་གར་ཚོགས་པ་འདི་དབུ་འཛུགས་གནང་བ་རེད། ཟློས་གར་ཚོགས་པ་འདི་བོད་གཞུང་མང་གཉིས་བཙན་བྱོལ་དུ་འབྱོར་ནས་བོད་མིའི་ངོ་བོ་མཚོན་པའི་ཐུན་མོང་མ་ཡིན་པའི་རིག་གཞུང་བཟང་པོ་དེ་ཚོ་རྩ་བརླག་མི་འགྲོ་བའི་ཆེད་དུ་ཚོགས་པ་དང་སློབ་གཉེར་ཁང་སོགས་མང་པོ་ཞིག་གསར་དུ་བཙུགས་གནང་ཡོད་པའི་གྲས་ནས་སྔ་ཤོས་གྲས་རེད། བཙན་བྱོལ་ནང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་ཚོགས་སྡེ་གལ་ཆེན་པོ་ཞིག་ཀྱང་ཆགས་བསྡད་ཀྱི་ཡོད། འདས་པའི་ལོ་50འདིའི་ནང་ཟློས་གར་ཚོགས་པ་འདི་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་རིག་གཞུང་གི་སྦྱོང་བརྡར་ཕུལ་ཡོད་པ་རེད། རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་ཟློས་གར་དགེ་རྒན་མང་ཆེ་བ་ཚོགས་པ་འདི་ནས་ཐོན་པ་ཤ་སྟག་རེད། ལྷ་མོའི་འཁྲབ་གཞུང་ནི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཁྱད་པར་ཅན་ཞིག་ཡིན། ཟློས་གར་ཚོགས་པས་ང་ཚོ་བཙན་བྱོལ་དུ་གནས་རིང་དེ་སྔ་ཡོད་བཞིན་པའི་ལྷ་གཞུང་ཁག་དགུ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐོག་ལྷ་གཞུང་ཁག་གསུམ་གསར་རྩོམ་གནང་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་ཞོ་སྟོན་གྱི་དུས་སྟོན་ཡང་སྤྱི་ལོ་1993ནས་ཟློས་གར་ནས་རྐང་འགན་ལེན་ཞུས་ཏེ་བོད་མིའི་གཞིས་ཆགས་ཁག་གི་ནང་ཡོད་པའི་ལྷ་མོའི་ཚོགས་པ་རྣམས་མཉམ་འཛོམས་བགྱིས་ཏེ་བོད་ཀྱི་ཞོ་སྟོན་རྒྱས་པ་ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཚོགས་པ་དེའི་བྱས་རྗེས་ལ་བརྟེན་ནས་ང་ཚོ་མི་ཡུལ་དུ་ལོ་50འདས་ཟིན་ཀྱང་བོད་མི་རིགས་ཀྱི་ངོ་བོ་མཚོན་པའི་བོད་ཀྱི་གནའ་བོའི་གཞས་དང་ཞབས་བྲོ་སོགས་ཟློས་གར་སྒྱུ་རྩལ་རིག་གཞུང་བཟང་པོ་དེ་དག་རྩ་བརླག་ཏུ་མ་ཕྱིན་པར་གནས་ཐུབ་ཡོད་ལ། ད་བར་ཕྱིའི་རྒྱལ་ཁབ་ཁག་31ནང་ཐེངས་100ལྷག་ཙམ་ཕྱོགས་བསྐྱོད་གནང་ནས། བོད་མི་རིགས་འདི་བཞིན་རྒྱ་མི་རིགས་དང་སྐད་ཡིག་ཆས་གོས་རིག་གཞུང་སོགས་གང་གི་ཐད་ནས་ཐ་དད་ཀྱི་མི་རིགས་གཙང་མ་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། བཙུགས་དགོས་ཡག་གི་དམིགས་ཡུལ་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་པའི་གི་ཨ་ནི་ང་རང་ཚོ་གི་དྲིལ་བསྒྲགས་དེ་ཨ་ནི་འཛམ་གླིང་ནང་ལ་ཡ་ཁྱབ་ཡག་གི་ཆེད་དུ་ལ་ཡ་ཨ་ནི་ག་ཟེར་བ་རེད་ད། ཡིག་ཆ་དང་དེ་འདྲའི་གཅིག་པོ་མེད་པ་བྱས་བྱས་ནས་འཁྲབ་སྟོན་སྒྱུ་རྩལ་ལམ་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ཆས་གོས་དེ་ཚོ་ཨ་ནི་སྟོན་ཐུབ་ན་དགོས་པ་རྒྱུ་མཚན་ཡོང་གི་འདུག་ཟེར་ནས་བཀའ་ཕེབས་པ་ནང་བཞིན་གྱི་ཐོག་མར་བཙུགས་ཡག་གི་དམིགས་ཡུལ་དེ་དེ་རེད་པ། ཟེར་དུས་འདི་བཙུགས་བྱས་ནས་སྤྱི་ལོ་1959སྤྱི་ཟླ་11པའི་ཚེས་སྤྱི་ཟླ་11ནང་ལ་ཡང་ཐོག་མར་བཀའ་བློན་སྦུག་ལ་ཡང་ཁོ་རང་ཚོ་གི་འཁྲབ་སྟོན་དང་པོ་དེ་བྱས་པ་རེད། འདི་བྱས་ནས་སྤྱི་ལོ་1960ཐམ་པ་སྤྱི་ཟླ་4པའི་གི་ཏ་རིག་9ནས་11བར་དུ་ལ་ཡ་ཨ་ནི་རྒྱལ་ས་ལྡི་ལི་ནང་ལ་ཡ་ཨེ་ཕྲོ་ཨེ་ཤི་ཡ་གི་ཚོགས་འདུ་ཞིག་ཚུགས་འདུག་འོ་འདིའི་ནང་དེ་ལ་ཡ་ཨ་ནི་ཟློས་གར་གྱི་མར་བཅར་བྱས་ནས་ཨ་ནི་སྐབས་དེ་དུས་ག་ནས་དེའི་ནང་ལ་ཡ་རྒྱ་གར་གྱི་སྲིད་འཛིན་བགྲེས་གཞོན་རེད། ད་ག་ནང་བཞིན་གྱི་གཞུང་གི་ཨ་ནི་གཞུང་འཛིན་པ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་རྒྱལ་ཁབ་ཁག་གི་སྐུ་མགྲོན་ཨ་ནི་རྒྱལ་ཁབ་ཁག་ད་ལྟ་ཨེ་ཕྲོ་ཨེ་ཤི་ཡ་ཁོ་རའི་ནང་ལ་ཡ་རྒྱལ་ཁབ་ཁག་19གི་སྐུ་ཚབ་དང་ད་ག་ནང་བཞིན་ང་རང་ཚོ་བོད་གཞུང་གི་ཨ་ནི་སྐུ་ཚབ་བྱས་བྱས་ནས་དེ་ཚོའི་མདུན་ལ་ཡ་ཨ་ནི་ཐོག་མ་ད་གཟིགས་ཕུད་དེ་ཨ་ནི་བོད་ཆོལ་ཁ་གསུམ་གྱི་གཞས་སྣ་རེད། ད་ག་ནང་བཞིན་གྱི་བོད་ཀྱི་གཟུ་ཤན་འབྲོག་གསུམ། ཨ་ནི་དེ་དང་གཙོས་པའི་གི་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་པའི་གི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་བྱས་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བྱས་ནས་ཐོག་མར་ཨ་ནི་མ་གི་ལ་ཡ་གཟིགས་ཕུད་ཕུལ་ནས་སྐབས་དེ་དུས་དྲིལ་བསྒྲགས་ཞེ་པོ་ཅིག་ཡག་པོ་བྱུང་གནང་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་31ནང་ལ་ཡ་འཁྲབ་སྟོན་བྱུང་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཁག་31གི་དེའི་ནང་ལ་ཡ་ད་སོ་ལུང་པ་དཔེར་ན་ཨ་རི་ཆ་བཞག་གི་ཡིན་ན་ཕལ་ཆེར་ཨ་རི་སི་ཊེཊ་50ཡོད་རེད། ང་ཚོས་ཕལ་ཆེར་30ནང་ལ་འཁྲབ་སྟོན་བསྐྱོད་ཡོད་རེད། ད་ག་ནང་བཞིན་ད་ཡོ་རོབ་ག་ས་ག་ལ། ཨ་ནི་དེ་ནས་ད་འཁྲབ་སྟོན་བསྐྱོད་ནས་སྐབས་དེ་དུས་མི་མང་ལ་ཡ། ད་ང་ཚོའི་བོད་པའི་གི་ག་སོ་རེད། ཟློས་གར་གྱི་འཁྲབ་སྟོན་ལམ་ནས་བོད་པའི་གི་ཆས་གོས་རེད། གོམས་གཤིས་རེད། འོ་དེ་ཚོའི་གྲས་ཁ་དེ་ཚོ་བས་ཞེ་པོ་ཅིག་གི་ད་ཕ་གི་གསལ་པོ་སྟོན་ཐུབ་ཡ། ད་ག་ནང་བཞིན་གྱི་འཁྲབ་སྟོན་སྔོན་ལ་ཡིན་ན་ཟློས་གར་དབུ་འཛིན་མཆོག་ནས་བོད་པའི་གི་ད་ལོ་རྒྱུས་གསུང་ཡ་ལ་སོགས་པའི་དྲིལ་བསྒྲགས་ཧ་ལས་པའི་ཡག་པོ་བྱུང་། དེའི་སྒང་ལ་ཡ་ཨ་ནི་ང་ཚོས་དེ་ནས་ད་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཨ་ནི། བོད་པའི་གི་ཐུན་མོང་མ་ཡིན་པའི་ཨ་ནི་ཟློས་གར་འཁྲབ་སྟོན་སྒྱུ་རྩལ་བསླབ་བྱས་ནས་ཨ་ནི་སློབ་གྲྭ་ཁག་ལ་ཡང་དགེ་རྒན་བཏང་གནང་གི་ཡོད་རེད། དུས་དྲན་བསྟུན་ནས་ད་རིང་བོད་ཀྱི་ཟློས་གར་རྒྱ་གླུ་དང་རྔོན་པ་རུ་ཁག་གཉིས་དབར་རྐང་བྲོ་གླུ་གཞས་དང་གཏམ་བརྗོད་འགྲན་བསྡུར་ཡང་གནང་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་འདི་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་བདུན་པའི་ཚེས་16ཆད་པའི་17དང་། སྤྱི་ཟླ་བརྒྱད་པའི་ཚེས་22རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་མེ་འབྲུག་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པའི་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པར་ངན་པ་ཡིན་པས་འཛེམ་པ་གནང་དགོས། དེའི་ཉིན་ནི་ཆར་ཅུང་ཁ་བྲིས། ཐུགས་རྗེ་ཆེ། བོད་ཟླ་བདུན་པའི་ཚེས་18དང་སྤྱི་ཟླ་བརྒྱད་པའི་ཚེས་23རེས་གཟའ་པ་སངས། རིམ་གྲོ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་ས་མེ་ཚེས་ཆ་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་འཛེམ་པ་དང་། དེའི་ཉིན་དུར་གྱི་ནང་སྒོ་ཕུང་པོ་ཕྱིར་འདོན་གནང་བའི་རིགས་ལྷག་པར་དུ་མི་རུང་བ་ཡིན། ཐུགས་རྗེ་ཆེ་གནང་།